ཁྱེད་དེ་རིང་གཙོ་སྐྱོང་པ་བྱེད་ཀྱི་ཡིན་དོ། ཁྱེད་གཙོ་སྐྱོང་པ། ང་གཙོ་སྐྱོང་པ་འདུག་གི་ད་རེད། གཙོ་སྐྱོང་པ་འདི་ན་དུ་མོ་ངོ་ལ་མིང་ཅི་ཏོག་ར་ཙོ་སོ་མ་ཟེར་གི་མ་རེད་དོ། ཨ་ཅེ་ཁྱོད་གཉིས་ལ་ཁྱེད་དུ། ངའི་མིང་ལ་ཡེ་ཤེས་སྒྲོལ་མ་ཟེར། ཡེ་ཤེས་སྒྲོལ་མ་དང་རྒྱུ་མཚན་ཅི་རེད། ཡེ་ཤེས་སྒྲོལ་མ་ཟེར་ན་རིག་གནས་དང་ལྡན་པ་ཡེ་ཤེས་ཀྱི་ལྡན་པ་གི་སྒྲོལ་མ་རེད་ཟེར་དེ་ཕུ་སོང་དེ་འདྲ་ཅིག་རེད། ཡང་ན་ཁྱེད་ཀྱི་མིང་ཅི་ཟེར་རེད། ངའི་མིང་ལ་སྤེན་པ་དོན་གྲུབ་ཟེར། སྤེན་པ་དོན་གྲུབ་ཟེར་ན་དེ་རྒྱུ་མཚན་དེ་ཅི་ཟེར་རེད། སྤེན་པ་དོན་གྲུབ་ཟེར་རྒྱུ་མཚན། ང་དེ་པ་ལོང་ལ། རེད། གཟའ་སྤེན་པ་རེད། གཟའ་སྤེན་པ་ལ་དོན་འགྲུབ་དགོས་ཟེར་བ་མིན་ལ། ཨོ་དེ་འདྲ་མིང་ཡང་འདྲ་མོ་གཟའ་སྤེན་པ་ལ་དོན་འགྲུབ་རེད་གི། ཨོ་ཡ་ད་མིང་ལྟ་བུ་དེ་འདྲ་ཅིག་ཁྱེད་ཚ་བོ་རུ་ཅི་ཨ། ཨོ་ཡ། ཁྱེད་ལོ་དུ་རེད། ང་ལོ་6་རེད། ལོ་6་རེད། ཨོ་ཡ་ཡ། ཁྱོད་ལོ་དུ་རེད། ང་ཕ་ཁ་ན་ལོ་ག་ཚོད་ཡིན་ས་རེད། ལོ་45་རེད། ལོ་45་ཅི། ཁྱེད་ཀྱི་གྲོགས་མོ་ལོ་ལྟ་ཤེས་སི་ང་ཏག་ཏག་ད་ལོ་ལོ་15་ཡིན། ད་ཨ་ཁུ་རིག་འཛིན་ལོ་དུ་རེད། ཨ་ཁུ་ཕ་རིག་འཛིན་ལོ་16། ཨོ་ཨ་ཁུ་ངའི་ད་ཨ་ཁུ་ཆེ་ཟེར་སི་ལ། ཆེ་རེད། ངས་ཀྱང་དེ་ཚོ་ཆོག་དེ་དེ་ཐུག་གི་ངས་ཀྱི་དྲན་གི། དེ་ངའི་ཨ་ཅེ་དྲ་རྒྱ་ཡོད་དེ་སོ་ང་དེ་དེ་རུ་དེ་ཀ་རི་གི་ཚོ་ལུང་དེ་ཨུ་རེ་རི་ད་དྲན་གི་ར། ཨ་ཁུ་དྲ་རྒྱ་དེ་ནི་ཨ་ཅེ་གི་སོ་དེ་དེ་ང་ལ་ཤ་ཚ་ནས་ཀ་རི་གི་དེ་དེ་དེ་ད་རྒྱ་གོ་གི། ཁྱེད་ཀྱི་ཟེར་ལ། ཨ་ཁུ་གི་ཨ་ཁུ་རི་སི་ལ། ཨ་ཉོ་རུ་དེ་དེ་རུ་དེ་ཤ་ཚ་ནས་མ་ཀ་བི་གི་ད་ཨ་ཅེ་ཅིམ་གི་ཛོ་གི། ངའི་རི་ཛི་ངའི་རི་ཛི་ཡ་ཡ། ཀྲོ་ཨ་ཡི་གི་ཀུ་ཤི་རི་ཅི་ཀྲོ་ཨ་ཡི། ཀྲོ་མ་ཡི། ད་ནི་ཁྱོད་ཀྱི་དེ་ཚོ་ཧྲི་པི་ནས་རྒྱག་ར་ནི་ངེད་ཀྱི་ཉིན་ངོ་ཤེས་ར། རེད། ཨོ། ཨ་ཅེ་དེ་ཨ་རེ་རེ་ད་དྲན་གི། དེ་ནི་ངེད་ཉིན་ངོ་ཤེས་ར་ང་བཀྲ་ཤིས་དགའ་གི། དགའ་གི། དེ་ནི་ཁྱོད་སོང་ཁྱོད་ང་དེ་ངོ་ཤེས་དུས་ཅི་དྲན་གི། ཡ་དེ་ན་བུ་ཡང་ངོ་ཅི་ད། དེ་ན་ང་སེམས་ནང་དྲང་བུ་ཡང་ངོ་ཅི་ངོ་ཤེས་ཐེ་དྲན་ཞིང་། ངས། དེ་པ་དེ་ལོ་གཉིས་ཀྱི་སྟེང་ནས་ཁྱོད་འདྲ་འདྲ་དེ་ཁྱོད་ལྟ་སོང་དུས་ཁྱོད་ཁ་པར་ནས་ཅིག་ལྟ་ཁྱོད་ཅིག་ལྟ་དུས་འདྲ་འདྲ་རེད་དེ་དེ་དེ་རྒྱུ་དེ་གཉིས་ང་ཀི་བའི་གི་རྫུན་འདུག་དེ་ཨ་རི་རི་ད་དེ་དེ། ཁྱེད་གྲོགས་མ་ཡིན་ཨ་ཡེ་ནི་ཁུ་ཤི་རི་སི་ང་ཁུ་ནི་ང་ཅི་ཤེས་དྲན་གྲོགས་མ་ཡིན་ནོ། ད་ནང་གི་ཨ་ཅེ་དེ་རིང་ངུ་གཉིས་ཐོག་ཏུ་དེ་མོ་ནི་ཡེ་ཤེས་སྒྲོལ་རྫུན་རེད་དེ་ཅིག་རྒྱས་ཞུ་དེ་ཉིན་གཅིག་ག་ཨ་ཡེ་ཆེན་པ་དེ་ཨ་ཅེ་ཉིན་གཅིག་ག་དེ་ཨ་ཡེ་ཆེན་པ། ངའི་ཤོ་འགྲོ་ད་ད་བ་གི་ཁྱེད་ཀུ་ཤི་གི་ཟེར་ན་ད་ཅི་ཞིག་རེད་ཨ། ཤ་ཚ་ཆི་ཚང་མ་གི་ཁྱེད་འདྲ་ལྟ་ལ་ད་ད་པོ་ནི་ཤ་ཚ་ཆི་ང་རུ་ཤོ་ཀུ་ཤི་གི་དྲན་ནོ་ན་ཅི་ཤེས། དུ་ཁྱོད་ཉན་འགྲོ་གི། ང་ཉན་འགྲོ་གི་རེད། ཨོ་རེད། ད་ངའི་ཇར་འགྲོ་ཨ་ཅེ་ངས་ཀྱི་དེ་ཚོ་རྣམ་པ་ལ་ལོ་ཤག་གི་ཆེད་དུ་ངི་ནི་རི་ཀི་ར་འགོ་ར། ཨོ་རེད་རེད། རྟེན་འབྲེལ་གྱི་ཡག་གི་རེད། ཁྱེད་ང་ཙ་རོ་གོ་ཅི་འདྲ་ཟེར། ངས་དགོངས་པ་མེད་པར་འབོད་ཟེར་ར། ཁྱོད་ཀྱི་ལམ་འགྲོ་ཆེ་བོ་འདུག་ངའི་སེམས་པ་དགའ་ལ་ལམ་འགྲོ་ར། ལུས་པོ་བདེ་ཞིག་ཅིག་ཅིག་ཨ། ཨོ་ཡ་ཨོ་ཡ་དེ་ས་གོ་ང་སུ་ལོ་འདི། ཁྱེད་ཀྱི་རླུང་རྟ་འབའ་མེ་ལྷ་ལྷ་ཟེར་ར་མེ་འདི་ར། ང་ཞེ་ལམ་འགྲོ་ཆེ་རྒྱུ་རྒྱུ། དེ་ན། ལམ་འགྲོ་ཆེ་བོ། ལམ་འགྲོ་ཆེ་བོ་རྒྱུ་རྒྱུ་དེ་ན། དེ་ནི་ངེད་ཀྱི་སེམས་པ་དགའ་ལྷང་ལྷང་ཟེར་ར། ཁྱེད་ཀྱི་ཆེད་དུ། སེམས་པ་གང་དེ་ས་གོ་ང་སོང་མ་ཞིག་ཏོ། ལུས་པོ་བདེ། སེམས་པ་བདེ་ཡ་ཨ་ཡེ་ཡིན་ཟེར་ན་ཨ་ཡེ་མགོ་འདི། ལུང་པ་མེ་འབར་འབར། ལམ་འགྲོ་ཆེ་བོ་རྒྱུ་རྒྱུ། སེམས་པ་དགའ་ལྷང་ལྷང་། ལུས་པོ་བདེ་ཤང་ཤང་། རྣམ་པ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ། ལོ་བརྒྱ་བཀྲ་ཤིས་དུང་སྒྲ། བཀྲ་ཤིས་ཉི་མ་ལ་སྤྱང་ཀི་རྟ་ལ་ཞེས་པ་ཡིན། སྨན་ནས་མི་ཤེས་གཏོང་མི་ཤེས། རྟ་ར་སྐད་ཀྱི་མགོ་བོ་ལ་སེམས་ཅན་མ་འདུས་གཏམ་ཚིག་སྣ་རྩེ་དགུ་གི་ཤོག་སྣེ་ལ་འུག་པ་སྤུ་རུ་འདྲ་བ་དགུ། རྩེ་ལ་མེ་ཏོག་འཇིག་རྟེན་ལ་ཐང་མོ་འབྱུང་རུ་ཤིང་འདྲ། སྔོན་མ་ཀླུ་སྐད་སྤུན་འདྲ་ལ་སྔོ་ཡམ་རྒྱ་གར་ཁྲོམ་འདྲ་དགུ། སྣ་ཁུང་ལྕགས་པོ་ཀོ་ལོང་ལ་རྡོ་བ་སྲང་ཆེན་18་དགུ། ཐོད་པ་དངུལ་དཀར་མེ་ལོང་ལ་བྲེ་སེར་འབྲོང་གི་སྐྲ་རྒྱན་དགུ། འབའ་འབའ་ལོག་གི་སྡོང་པོ་ལ་ཡ་གི་པོ་ཏི་ཙུང་འདྲ།